ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། གཟའ་འཁོར་སྔོན་མ་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་ཆེས་མཐོའི་མཇལ་མོལ་གནང་ཡོད་པ་དང་། ད་རེས་ཀུན་གླེང་ལས་རིམ་ནང་དུ་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་གྱི་རང་བཞིན་དང་། མཇལ་མོལ་ལྷན་འཛོམས་དེ་ནས་རྒྱལ་ཁབ་གཉིས་ཀྱི་དབར་རྩོད་གཞི་དང་འགལ་ཟླ་ཡོད་པ་རྣམས་འགྲིག་འཇགས་དང་ཡིད་ཆེས་གོང་འཕེལ་གཏོང་རྒྱུར་གྲུབ་འབྲས་ཇི་འདྲ་བྱུང་ཡོད་མེད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་ཡའི་ཆེད་དུ་ལྡི་ལི་གསར་པ་ནས་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་རྒྱ་དཀར་ནག་གི་འབྲེལ་བར་ཉམས་ཞིབ་གནང་མཁན་དང་བོད་མི་མང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་གཉིས་གདན་འདྲེན་ཞུས་ཡོད། བློ་བཟང་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། བློ་བཟང་ཡེ་ཤེས་ལགས། ད་གོང་དུ་ངས་ངོ་སྤྲོད་ཞུ་ནས་བྱས་ནས། གཟའ་འཁོར་སྔོན་མ་ད་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ད་ཝུ་ཧན་གྲོང་ཁྱེར་ནང་ལ་ཡ་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་ཡོད་རེད། ཨ་ནི་ཆེས་མཐོའི་ལྷན་འཛོམས་གནང་སྟངས་དེ་ད་ཅིག་ས་གནས་དང་དེ་འདྲའི་ད་ཅིག་གནད་འགག་ད་མང་པོ་ཅིག་གི་ཐོག་ནས་དཔེ་ཅིག་བདམས་ཡོད་ཀྱི་རེད། ད་རེས་ཀྱི་མཇལ་མོལ་ལྷན་འཛོམས་གནང་ཡས་དེ་ད་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཡ་འདས་པའི་ད་ལོ་གཅིག་གོང་ཙམ་ལ་ཡ་ད་ལྟ་འབྲོག་ལམ་ས་ཁུལ་ནང་ལ་ཡ་རྙོག་དྲ་བྱུང་བ་དང་དེ་འདྲའི་རྐྱེན་ད་རྒྱ་གར་དང་རྒྱ་ནག་གཉིས་བར་རྙོག་དྲ་མང་པོ་ཅིག་ཡོད་རེད། དེ་ཚོའི་སྐོར་ལ་ཡ་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། གོ་བསྡུར་བྱས་མེད་ན་ཡང་ད་ནང་མོལ་གྱི་ངོ་བོ་བཟོ་འདྲ་ཅིག་རེད་ཟེར་ནས་ལབ་ཀྱི་འདུག་ད་རེས་ཀྱི་མཇལ་མོལ་ཚོགས་ཆེན་གནང་ཡས་འདི་དུས་ཚོད་དང་ཅིག་འདི་གནད་འགག་ག་འདྲས་ཅིག་ངོས་འཛིན་ཐོག་ནས་འདི་བྱུང་ཡོད་རེད་དགོངས་འདུག་ལགས་འོང་རྣམ་རྒྱལ་ལགས། དང་པོ་ཐོག་མ་འདི་ལ་ཡ་ང་རང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཀྱི་ད་དེ་རྒྱ་གར་སྲིད་འཛིན་ཨ་ནི་སྲིད་བློན་ཕར་ཕེབས་ཡ་དེ་གནད་འགག་ཆེན་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་རྒྱ་གར་དང་རྒྱ་ནག་བར་ལ་ཡང་འབྲེལ་བ་དེ་ད་ཉེ་བའི་ཆར་ལ་ཡ་དེ་ཅིག་གི་སྡུག་ཅག་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་དང་རྒྱ་ནག་གཉིས་ཆའི་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་ཨ་ནི་ཡར་ལངས་བྱས་ཀྱི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ཅིག་ད་རྒྱལ་སྤྱིའི་གི་སྣེ་ཁྲིད་འགན་དེ་ནི་མར་ཕྱིར་འཐེན་བྱས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་ཁབ་གཉིས་ཆའི་རྒྱལ་སྤྱིའི་གི་དབུ་ཁྲིད་ཆགས་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གནས་བབ་ཚད་མཐོ་རུ་བཏང་ཡ་ལ། ཨ་ནི་རྒྱ་ནག་དང་རྒྱ་གར་ཨ་ནི་མཉམ་མཐུན་ཐོག་ནས་བྱས་ན་མ་གཏོགས་ཨ་ནི་གཉིས་ཆའི་གི་ཕན་ཚུན་ཨ་ནི་གནོད་གཞི་ཅིག་འགྲོ་གི་ཡོད་དུས་ཨ་ནི་ད་ལན་དེ་གལ་ཆེན་པོ་ཞེ་པོ་ཅིག་གི་འདུག་ཆགས་བསྡད་ཡོད་རེད། རྒྱ་ནག་ལྟ་བུ་བྱས་མིན་ན་ད་ཨ་རི་གི་རྒྱལ་སྤྱིའི་གི་དབུ་ཁྲིད་ཀྱི་ད་ས་སྟོང་འདི་ད་ཁོ་རང་ཡང་ལེན་ཡ་གི་འདོད་པ་དང་། ཨ་ནི་ཞི་ཅིན་ཕིང་ལྟ་བུ་བྱས་མིན་ན་རྒྱ་ནག་གི་དབུ་ཁྲིད་ད་རྩ་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་ཆགས་ཡ་གི་འདུན་པ་འདི་འཁྱེར་བའི་ཐོག་ནས་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ད་ཅིག་སྟོབས་དང་མ་སོང་ནས་ཡ་ག་ལ་ག་ཙམ་ཅིག་ཡ་ལེན། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་རྒྱ་ནག་མ་འོངས་པའི་ཨ་ནི་སྟོབས་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡ་ལ་ཡ་ཨ་ནི་ལས་རིམ་མང་པོ་ཅིག་བསྒྲིགས་པ་དེ་ལ་ཡ་ཨ་ནི་གང་ལྟར་རྒྱ་གར་ངོས་ནས་རྒྱབ་སྐྱོར་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རྒྱ་གར་ལ་ཡ་ལན་བྱེད་ཡ། རྒྱ་གར་ངོས་ནས་ཡིན་པའི་ནས་ད་སྲིད་འཛིན་སྲིད་བློན་མོ་དི་ཨ་ནི་ད་གཞུག་མ་ལོ་ལ་ཡ་གང་ལྟར་ད་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་འདྲ་བོ་ཅིག་ནི་ཡར་སླེབས་པའི་སྐབས་ལ་ཡ་ད་མི་མང་གི་རྒྱབ་སྐྱོར་ཆེན་པོ་ཞིག་ཐོག་ནས་ཡར་སླེབས་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡིན་པའི་ནས་རྒྱ་གར་འདི་སྔ་མ་གི་ཨ་ནི་ད་ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་ཨ་ནི་ས་མིག་ནང་ལོགས་ལ་ཡ་སླེབས་ཡ་གི་ཨ་ནི་འབད་བརྩོན་བྱས་པའི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་འབྲེལ་བ་བྱས་ཡ་ན་རེད། ཨ་ནི་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་ཡ་ཨ་ནི་འབྲེལ་བ་བྱས་བྱས་ཨ་ནི་སྐོར་སྐྱོད་འགྲོ་ཡ་ཡིན་ན་རེད། འབྲེལ་བ་བཙུགས་ཡ་ཡིན་ན་རེད། འབྲེལ་བ་དམ་ཟབ་བཏང་ཡ་ན་རེད། འདི་འདྲའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། འདི་ཉེ་བའི་ཆར་ལ་རྒྱ་གར་དང་རྒྱ་ནག་བར་ལ་འབྲེལ་བ་འདི་ཨ་ནི་སྡུག་ཅག་ཆགས་པའི་རྒྱུ་མཚན་གྱི་ཐོག་ནས་འདི་སླར་གསོ་བྱས་ཏེ་ཤིན་ཏུ་གལ་ཆེན་པོ་མཐོང་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་རེས་འདི་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་ནོ། ཚུལ་དེ་ནས་བློ་བཟང་ཡེ་ཤེས་ལགས། གོང་དུ་དཔེར་ན་ད་ཅིག་རྒྱལ་སྤྱིའི་གི་གནས་བབ་རེད། རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་གི་ད་བར་ལམ་གྱི་གནས་སྟངས་དང་དེ་འདྲའི་གི་ཐོག་ནས་ད་ད་རེས་དབུ་ཁྲིད་རྣམ་པ་གཉིས་མཇལ་མོལ་གནང་ཡས་དེ་གནད་འགག་ཆེན་པོ་ཆགས་ཡོད་རེད་གསུངས་སོང་། ཡིན་ན་ཡང་ད་ཅིག་ཁོ་རང་ཚོའི་མཇལ་འཕྲད་འདི་གི་ངོས་འཛིན་བྱེད་སྟངས་དང་མཇལ་འཕྲད་ངོ་བོ་མར་འགྲེལ་བཤད་རྒྱག་དུས་ཙ་ནས་སྤྱིར་བཏང་དབྱིན་ཇིའི་ནང་ལ་ཡ་informal ཞེས་ཚིག་དེ་བེད་སྤྱོད་བཏང་གི་འདུག་འདི་ལ་ཡ་ཁ་ཤས་ཀྱིས་གཞུང་འབྲེལ་མ་ཡིན་པ་ཞེས་འགྲེལ་བཤད་བསྒྱུར་གྱི་འདུག་ཁ་ཤས་ཀྱིས་ཅིག་ནང་མོལ་གྱི་ནང་ཞུགས་ཀྱི་གྲོས་མོལ་ཞེས་ལབ་བསྡད་ཀྱི་འདུག་གང་ལྟར་ཅིག་རྒྱུན་ལྡན་གྱི་ག་རེ་ཟེར་དགོས་རེད། ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་མ་ཡིན་པའི་གི་རྣམ་པ་འདི་ཕལ་ཆེར་གསལ་པོ་རེ་ཡོད་ས་རེད། བྱས་ཙང་མཇལ་འཛོམས་ངོ་བོ་དེ་འདྲས་གནང་དགོས་ཡས་ཀྱི་རྒྱུ་མཚན་དང་དེ་ཚོ་རེད། ད་ག་ནང་བཞིན་ཡང་དཔེར་ན་ཅིག་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་གནང་བའི་སྐབས་ལ་ཡ་དེ་སྔ་དཔེར་ན་རྒྱ་གར་གྱི་ནང་ལ་རྒྱ་གར་ནང་ལ་ཡ་ཞི་ཅིན་ཕིང་ཡོད་པའི་སྐབས་ལ་ཡ་རྒྱ་གར་སྲིད་བློན་མོ་དི་གིས་གུ་ཇུ་རཱཏ་ནང་ལ་ཡ་ཞེ་པོ་ཅིག་སྣེ་ལེན་བྱས་པ་འདི་ནང་བཞིན་ཅིག་ཁ་ས་པེ་ཅིང་ཁ་ས་ཝུ་ཧན་ནང་ལ་ད་གང་ལྟར་མཉམ་དུ་ཕེབས་ཡས་ད་གསོལ་ཇ་མཉམ་དུ་མཆོད་ཡས་ལ་སོགས་པ་དེ་འདྲས་གང་ལྟར་ཅིག་ཁོ་རང་གཉིས་མཛའ་མཐུན་གྱི་རྣམ་པ་འདི་གསལ་པོ་ཞེ་པོ་ཅིག་མར་སྟོན་ཡས་ཐབས་ཤེས་གནང་སོང་། འདི་གནང་དེ་འདྲས་ཅིག་གནང་དགོས་ཡས་ཀྱི་རྒྱུ་མཚན་འདི་ཕྱོགས་གཉིས་ཀའི་གི་བསམ་བློའི་གི་ག་རེ་ཟེར་དགོས་རེད། རེ་བ་དང་ཅིག་ངོས་འཛིན་འདྲ་པོ་འདི་ག་རེ་གནང་གི་ཡོད་རེད། ལགས་འོང་རྣམ་རྒྱལ་ལགས། ད་ད་ལྟ་ང་རང་ཚོ་ལོ་བཞི་ནང་ལོགས་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་རྒྱ་གར་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་སྲིད་བློན་གཅིག་ལོ་བཞི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་དབུ་ཁྲིད་དེ་ད་རིང་ནང་བཞིན་གྱི་ཐེངས་མ་མང་པོ་ཐུག་པ་འདི་ཐེངས་མ་དང་པོ་འདྲ་བོ་ཅིག་རེད་ཤག་ཐེངས་མ་ད་11་ཆགས་འགྲོ་གི་ཡོད་རེད། ཁོ་རང་གཉིས་ཐུག་པ། ནང་ལོགས་ཁོ་རང་ལ་ཡ་ཕར་འདི་ཡོད་རེད། ཨ་ནི་ད་ལན་གྱི་ཚོགས་འདུ་འདི་ད་ཉི་མ་གཉིས་འདི། སྤྱིར་བཏང་ཨ་ནི་གཞུང་འབྲེལ་མ་ཡིན་པའི་བྱས་བྱས་ངོ་བོ་གཅིག་ཐོག་ནས་ད་མཇལ་འཕྲད་ཡོང་གི་ཡོད་རེད། དེ་ཡིན་པས་ནི་ཨ་ནི་ད་ཅིག་བློ་བདེ་པོ་ཐོག་ནས་ཨ་ནི་ཅིག་བློ་མཐུན་པོ་ཐོག་ནས་བློ་ཉེ་པོ་ཐོག་ནས་ཨ་ནི་ད་འདི་འདྲའི་གི་ཨ་ནི་ཚོགས་འདུ་ཅིག་གོ་སྒྲིག་ཞུ་ཡ་དང་ཨ་ནི་ཕྱོགས་གཉིས་ཆའི་ངོས་ནས་འདུན་པ་ཅིག་སྟོན་ཡ་འདི་གསལ་པོ་ཞེ་པོ་རེད་ཤག་སོང་ཙང་འདི་གི་གཞུང་འབྲེལ་ཟེར་དུས་སྐབས་སྐབས་ང་རང་ཚོ་ཨ་ནི་གོ་བ་ག་རེ་སླེབས་ཡོད་ཟེར་ལབ་ན། ད་འདི་རྣམ་པ་ཅིག་སྟོན་ཡ་ཅིག་མ་གཏོགས་དེང་གི་ཨ་ནི་ཕར་ཚུར་ཡིད་ཆེས་མེད་པ་དང་ཨ་ནི་འདུན་པ་མེད་པ་འདི་འདྲས་ཅིག་སྟོན་འདུག་ཡིན་ནའི་ད་རེས་གཞུང་འབྲེལ་མིན་པ་ཟེར་བྱས་བྱས་ཚིག་འདི་བཟོ་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་འདི་དེ་སྔ་དུས་ཚོད་ཅིག་ལ་ཡ་ཨ་ནི་འབྲེལ་བ་ཡག་པོ་ཡོད་པ་དང་ཨ་ནི་མཇལ་འཕྲད་མང་པོ་བྱུང་བ་དང་ཨ་ནི་ཁས་ལེན་དང་ཨ་ནི་ཅིག་མཐུན་སྒྲིལ་མང་པོ་བྱས་པ་འདི་ལ་ཡ། དམིགས་བསལ་ས་མཚམས་ཀྱི་འབྲོག་ལམ་ནང་ལོགས་ལ་ཡང་རྙོག་དྲ་བྱུང་བའི་རྒྱུ་མཚན་གྱི་ཐོག་ནས་རྒྱལ་ཁབ་གཉིས་དང་དབུ་ཁྲིད་བར་ལ་ཡང་ཅིག་བར་ཤུགས་ཆེན་པོ་ཞིག་བྱུང་བ་འདི་ལ་ཡང་བསྐྱར་སྒྲིག་བྱེད་ཡག་གི་དུས་ཚོད་ཅིག་འདི་བློ་ཉེ་བོ་ཐོག་ནས་གཉིས་ཆའི་ངོས་ནས་གང་ལྟར་འདུན་པ་ཤུགས་ཆེན་པོ་བཏོན་པའི་རྒྱུ་མཚན་གྱི་ཐོག་ནས་ད་ཅིག་གྲོགས་པོ་གཉིས་ཐུག་པའི་རྣམ་པ་འདྲ་བོ་ཅིག་སྤྱིར་བཏང་ད་རིང་ཐུག་ཡོང་དུས་ཙམ་པ་དེ་སྔ། ཅིག་མོ་དི་དང་ཞི་ཅིན་ཕིན་ཐུག་པའི་སྐབས་ལ་ཡང་མོ་དིའི་ངོས་ནས་ཡིན་པས་ན་ལམ་སང་འཐམ་ཡག་དང་འདི་འདྲས་ཀྱི་ཅིག་ལམ་ལུགས་སྲོལ་ཡོད་དེ་ནི་ད་ལན་དམིགས་བསལ་འབྲེལ་བ་ཉེ་བའི་ཆ་ལ་ཡང་ཅིག་སྡུག་ཅག་ཆགས་པའི་རྒྱུ་མཚན་གྱི་ཐོག་ནས་ཉམས་པའི་རྒྱུ་མཚན་གྱི་ཐོག་ནས་ད་རེས་ཐུག་པའི་སྐབས་ལ་ཡང་ཕྱོགས་གཉིས་ཆའི་གི་རྣམ་འགྱུར་བལྟས་པས་ན་ཏོག་ཙམ་ཅིག་ད་དེ་སྔ་ཟླ་བ་མང་པོའི་ནང་ལོགས་ལ་ཡང་གང་ལྟར་ད་ལོ་གཅིག་མ་ཟིན་ཙམ་འགྲོ་གི་ཡོད་རེད། འབྲོག་ལམ་གྱི་གནད་དོན་བྱུང་བའི་རྐྱེན་གྱིས་འདི་གིས་ག་ལ་ག་ཙམ་ཅིག་གནོད་པ་འདི་གསལ་པོ་ཞེ་པོ་ཡིན་པ་དང་། འདི་བསྐྱར་སྒྲིག་བྱེད་ཡ་དང་ཕར་སྒྲིག་གཞི་བྱེད་ཡ་དེ་འདྲའི་གི་འདུན་པ་ཡོད་པ་སྟོན་པའི་རྒྱུ་མཚན་གྱི་ཐོག་ནས་ད་རེས་ཡུན་རིང་པོ་ཞིག་ཆུ་ཚོད་8་ལྷག་ཅིག་ཉི་མ་གཉིས་ནང་ལོགས་ལ་ཡ་མཇལ་འཕྲད་བྱས་བློ་ཉེ་བོ་ཐོག་ནས་ཅིག་གི་སྤྱིར་བཏང་ཅིག་མཉམ་མཐུན་གྱི་ཅིག་གསལ་བསྒྲགས་དེ་འདྲ་གང་ཡང་སྤེལ་ཡོད་མ་རེད། ཡིན་པས་ནས་ཐག་གཅོད་ཆེན་པོ་དེ་འདྲ་མང་པོ་ཅིག་བྱས་པ་འདི་གསལ་པོ་ཞེ་པོ་རེད་ཤག་ལགས། ལགས་སོ། དེ་ནས་ཡེ་ཤེས་ཆོས་སྒྲོན་ལགས། ད་དཔེར་ན་ད་རེས་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་གཉིས་ཝུ་ཧན་དུ་མཇལ་འཕྲད་གནང་བའི་གནས་ཚུལ་འདི་གི་ད་ཅིག་མཇལ་འཕྲད་གནང་ཡས་འདི་ད་གསར་འགྱུར་བརྒྱུད་ལམ་ནང་ལ་ཐོན་ཡས་བྱས་པ་ཡིན་ན། རྒྱ་གར་གྱིས་ཕར་རེ་བ་བཏོན་ནས་ད་གང་ལྟར་ཅིག་ཁོ་གཉིས་གཉིས་ཐུག་འཕྲད་གནང་བ་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་གསར་འགྱུར་བརྒྱུད་ལམ་ནང་ལ་ཡ་དཔེར་ན་ད་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་ཚོ་ཡིན་ནའི་ད་རེས་ཀྱི་མཇལ་མོལ་དེའི་ཐོག་ནས་ག་རེ་ཟེར་དགོས་རེད། ད་ཅིག་གི་ལོ་རྒྱུས་ཀྱི་དུས་ཚོད་གསར་པ་འདྲ་པོ་ཅིག་དང་འབྲེལ་བ་ཡ་ལ་རྒྱ་དང་ཡ་དེ་འདྲའི་གི་གནས་ཚུལ་བྱུང་བ་རེད་ཟེར་འདུག་ད་རྒྱ་གར་གྱི་ངོས་ནས་དེ་འདྲའི་ཅིག་རེ་བ་བཏོན་ཡོད་པ་ཡིན་ན་དེ་བཏོན་དགོས་རྒྱ་གར་གྱི་རྒྱུ་མཚན་ག་རེ་རེད་བསམ་ནས་རེ་བ་བཏོན་པ་རེད། ང་ཡང་བཀའ་མོལ་ང་ཡང་བཀའ་འདྲི་གནང་གི་ཡོད་པས། ལགས་ཡིན་ཞུ་ལགས། ལགས། ད་ལྟ་ཁོ་རྒྱ་གར་དང་རྒྱ་མིའི་གི་འབྲེལ་བ་མང་པོ་ཞིག་ཉམས་ཡོད་རེད། མོ་དི་གཞུང་ཟིན་པའི་སྒོ་ནས་འདི་འདྲའི་ཉམས་པ་སྔོན་མ་བྱུང་ཡོད་མ་རེད། སྤྱི་ལོ་1962་རྗེས་ལ་འདི་ག་འབྲེལ་བ་ཉམས་པ་བྱུང་ཡོད་མ་རེད། བྱས་ཙང་ད་འབྲེལ་བ་དེ་བཟང་ལ་བཏང་ཡ་ཆེད་དུ་ཁོ་གཉིས་གཉིས་མཇལ་འཕྲད་གནང་དགོས་རེད་བ། ཡིན་ནའི་election, general election 2019་དང་འབྲེལ་བ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག It's just mean ཁ་ས་ཁོ་རང་ཚོ་འབྲེལ་བ་དེ་བཟང་ལ་བཏང་ཡ་ཆེད་དུ་ཨ་ནི་ད་རིང་མཇལ་འཕྲད་གནང་མ་གཏོགས་དམིགས་བསལ་གྱི་འདིའི་དོན་དག་ལ་ང་མཇལ་འཕྲད་གནང་ནས་འདིའི་result་ཡོང་བའི་འདི་ག་འབྲས་བུ་ཡོང་བའི་གི་བཀའ་མོལ་དེ་འདྲ་མ་རེད། ད་ཡིན་ན་ཡང་དཔེར་ཡེ་ཤེས་ཆོས་སྒྲོན་ལགས། ད་ལྟ་ཤིན་ཧྭ་གསར་འགྱུར་ལས་ཁང་གི་གནས་ཚུལ་བཏོན་སྟངས་རེད། ད་ག་ནང་བཞིན་མཇལ་འཕྲད་གྲུབ་པའི་རྗེས་ལ་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཚོས་འགྲེལ་བཤད་རྒྱག་སྟངས་རེད། དེ་ཚོའི་ནང་ལ་ཡང་ཅིག་ད་རེས་མཇལ་འཕྲད་གནང་ཡས་འདིའི་གི་ཐོག་ནས་མ་འོངས་པ་ལ་ཡང་ད་ཅིག་ས་མཚམས་ཀྱི་དཀའ་རྙོག་དང་དེ་གས་འདི་མ་ད་ཅིག་ལྷིང་འཇགས་ཡས་ལ་ཡང་ག་རེ་ཟེར་དགོས་རེད། ཡང་ཁོ་རང་གཉིས་བཀའ་བསྡུར་ལྷུག་པོ་བྱུང་ནས་ད་ཅིག་ལམ་ཁ་མ་སོང་ན་གསར་པ་ཅིག་གཏོད་ཡས་ཀྱི་ད་ཅིག་གྲུབ་འབྲས་ཐོན་པ་རེད། དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཅིག་རྒྱ་གར་གྱི་ཞིབ་འཇུག་གནང་མཁན་ཚོས་ཀྱིས་འདི་ལ་ཡ་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན། རྒྱ་གར་ཞིབ་འཇུག་གནང་མཁན་གྱི་འགྲེལ་བཤད་འདྲ་མི་འདྲ་སྐྱོན་གནང་གི་རེད། ང་རང་གི་བསམ་ཚུལ་བྱས་ན་རེད་བ། དེ་ག་ས་ས་མཚམས་ཀྱི་རྒྱ་གར་དང་རྒྱ་མིའི་གི་ས་མཚམས་རྙོག་དྲ་གཅིག་བྱས། བོད་པའི་གི་issue་དེ་གཅིག་གཉིས་བྱས། དེ་གཉིས་ནི་དོན་དག་རྩ་བ་མ་རེད་བསམ་གྱི་འདུག་དེ་གཉིས་ནི་just་ག་རེ་ལག་ཆ་འདྲ་པོ། རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་སྡུག་རུ་ཕྱིན་ན་རྒྱ་མི་གིས་ས་མཚམས་ཀྱི་སྐོར་དེ་རྙོག་དྲ་བསླངས། ཡང་རྒྱ་མི་དང་རྒྱ་གར་དང་རྒྱ་མི་འབྲེལ་བ་སྡུག་ལ་ཕྱིན་ན་ཨ་ནི་རྒྱ་གར་གྱིས་བོད་པའི་གི་སྐོར་དེ་ཡང་བླངས་བྱས་མ་གཏོགས་འདི་དེ་ཁོང་ལག་ཆ་ནང་བཞིན་ཡུས་བྱེད་ཀྱི་ཡོད་མ་གཏོགས་ཁོ་མིང་རྩ་བ་གི་མ་འགྲིག་པ་འདི་མ་རེད་བསམ་འདུག་འདི་རྩ་བ་དེ་ད་རྒྱ་གར་དང་རྒྱ་མི་གཉིས་རྩོད་རྙོག་ཡོང་པ་དང་ག་ཚོད་ཀོམ་པི་ཊི་ཤན་ཡོད་རེད་པ་ལ། དེ་ཚོ་བྱས་འདི་ཡོང་ཡ་ཆེད་འདི་བྱུང་ཡོང་དུས་ག་ནས་ཨ་ནི་ས་མཚམས་དང་བོད་ཀྱི་ཨི་ཤུ་དེ་ལག་ཆ་ནང་བཞིན་བེད་སྤྱོད་བཏང་གནང་དགོས་རེད། ད་རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་ཡག་ལ་བཏང་ཡ་ཡིན་ན་ཨ་ནི་བོར་ཌར་གཉིས་ཨི་ཤུ་ས་མཚམས་ཨི་ཤུ་དེ་ཚོ་མར་འཇམ་འགྲོ་གི་རེད། བོད་པ་དེ་ཚོས་བོད་པའི་ཨི་ཤུ་དེ་མར་འཇམ། ཡིད་བཞིན་ནོར་བུ་མཇལ་ཁ་རྒྱ་གར་དེ་ཚོ་མ་གཅིག་དཔོན་པོ་དེ་ཚོ་མ་གཅིག་པ་བྱས་འགྲོ་ཆོག་མིན་དེ་དཀའ་ལས་གནང་བཀའ་དྲག་ཁོ་ཚོས་བཀའ་གནང་གི་ཡོད་རེད། བྱས་ཙང་བོད་ཀྱི་ཨི་ཤུ་ག་ས་བོར་ཌར་ཨི་ཤུ་དེ་ཇསྚ་ག་ས་ལག་ཆ་ནང་བཞིན་ཡུས་བྱེད་པ་ད་མིན་ད་རྩ་བ་དོན་དག་རྩ་བ་དེ་ག་རེ་ཟེར་ན་ད་ད་ལྟ་རྒྱ་གར་དང་ཨ་མི་རི་ཀ་དང་སི་ཊྲེ་ཊི་ཇིག་པཱར་ཊི་ནར་ཤིབ་དང་དེ་མང་པོ་ཅིག་གནང་ཡོད་རེད་པ། འདི་གནང་འདི་གནང་ཨ་ནི་འབྲེལ་བ་ཡག་ཞེ་པོ་ཅིག་ཕྱིན། རྒྱ་གར་རྒྱ་མི་དང་ར་ཤི་ཡ་དང་ཨ་ནི་པ་ཀི་སི་ཐན་ཁོང་ཚོ་རྒྱ་གར་ལ་ཁ་གཏད་བྱེད་ཡག་འདྲ་པོ་འདི་ཆགས་ནས་དེ་རྙོག་ཁོང་འབྲེལ་བ་དཔེ་སྡུག་ལ་ཕྱིན་ཡོད་རེད་པ། ད་འདི་ཡག་ལ་ཕྱིན་ན་ཕྱིན་ཡག་གི་ཐབས་ཤེས་བྱེད་དགོས། གང་ཟེར་ན་རྒྱ་གར་ལ་སི་ཊྲེ་ཊི་ཇིག་པཱར་ཊི་ནར་ཤིབ་བྱས་ནས་དོན་དག་རྩ་བ་གང་དགོས་ཅིག་འགྲུབ་ཡོད་མ་རེད་པ། བྱས་ཙང་ཐུ་ག་ས་འདི་ད་ལྟའི་མཇལ་འཕྲད་གནང་བ་འདི་ཁོང་ཨིན་ཌི་ཀེཊ་བྱེད་ག་གནང་དགོས་རེད། ག་ནི་སི་ཊྲེ་ཊི་ཇིག་ཨོ་ཊོ་ནོ་མི་ཡང་བསྐྱར་རྒྱ་གར་གྱི་རྩ་བ་རྩ་དོན་ཡིན། A strategic partnership with the Western countries is not the main core concern འདྲ་པོ་ཅིག་ཌིས་པི་ལེ་གནང་ཡ་ཇེན་ནེ་རལ་ག་ཚོད་རེད་མེ་སེ་ཇི་འདྲ་པོ་གནང་ཡ་ཆེད་དུ་ཨ་ནི་དེ་འདྲའི་མཇལ་འཕྲད་གནང་རེད་མ་གཏོགས་དོན་དག་ག་ཚོད་རེད། རྒྱ་གར་དང་རྒྱ་མིའི་རྙོག་དྲ་ད་ལྟ་ལམ་སང་ཚང་ཡག་དེ་ད་ལྟ་ཡོང་སྲིད་མ་རེད། ད་འདི་ཀོན་ཕོ་རོན་ཊེ་ཤན་དང་ཀོན་ཕོ་རོན་ཊེ་ཤན་དང་ ཁོ་གཉིས་བར་འགལ་ཟླ་དེ་རེད་པ་ལ། ལའོ། དེ་ཀོ་ཨོ་པ་རེ་ཤན་དང་ཀོ་ཨོ་ཌི་ནེ་ཤན་བྱེད་ཡག་ཆེད་དུ་དེ་མཇལ་འཕྲད་གནང་བ་རེད་བསམ་གྱི་འདུག་དེ་ལྟ་ནས་ད་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་གསུང་དུས་ཙ་ནས་དཔེར་ན་རྒྱ་གར་དང་རྒྱ་ནག་ཆེས་མཐོའི་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་གནང་ཡས་དེ་དཔེར་ན་ས་མཚམས་ཀྱི་དཀའ་རྙོག་དང་ད་ག་ནང་བཞིན་བོད་དོན་གྱི་གནས་ཚུལ་དང་དེ་མ་ཡིན་པའི་ནམ་རྒྱུན་ཅིག་བཤད་བསྡད་ཀྱི་དཀའ་རྙོག་འདི་གྱད་འདི་ད་རིང་གི་གནད་དོན་ཅིག་མ་རེད། གཙོ་བོ་འདི་ད་ཨ་རི་དང་དེ་ཚོས་ད་ནུབ་ཕྱོགས་ཀྱི་སྟོབས་ཤུགས་དེ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་ད་དམག་དོན་གྱི་འཐབ་དམག་དོན་གྱི་ནུས་པ་འདི་ད་ཅིག་མཉམ་འབྲེལ་ཡོང་ཡས་ད་དེ་འདྲའི་གི་ཆེད་དུ་ད་རིང་གི་ཚོགས་འདུ་ཚོགས་པ་རེད་འདི་གསུང་གི་ཡོད་རེད་པ་ལ། ད་ངའི་རྩ་བ་ག་རེ་ཟེར་ན་རྒྱ་གར་དང་རྒྱ་མི་གཉིས་རྒྱ་གར་དང་རྒྱ་མི་གཉིས་ཀ་ཁོ་ཚོ་ཚོས་གོ་ལོ་བྷ་ལའི་ཛེ་ཤན་ལ་དེ་བྱེད་ཀྱི་ཡོད་རེད་པ། ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་པོ་རོ་ཊེག་ཤ་ནི་ཛིམ་དེ་བྱེད་ཀྱི་ཡོད་རེད་པ། ད་འདི་རྙོག་དྲ་དེ་རྒྱ་གར་དང་རྒྱ་མི་གཉིས་མོས་མཐུན་བྱས་ནས་ཨ་ནི་པོ་རོ་ཊེག་ཤ་ནི་ཛིམ་མེད་པ་བཟོ་ཡག་དང་གོ་ལོ་བྷ་ལའི་ཛེ་ཤན་དེ་པོ་རོ་མོ་ཊི་བྱེད་ཡག་གི་དེ་གཅིག་བྱས། གཉིས་པ་དེ་ད་ལྟ་བར་དུ་ཝརལ་ཌི་ཨོར་ཌར་ཟེར་མཁན་དེ་ཁོ་ཚོས་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཀྱི་དབང་འོག་ལ་བསྡད་ཀྱི་ཡོད་རེད་པ། ད་ལྟ་རྒྱ་གར་དང་རྒྱ་མི་གཉིས་མོས་མཐུན་བྱས་ནས་ཨ་ནི་ཁོ་གཉིས་གཉིས་ག་རེ་བསམ་གྱི་ཡོད་ཟེར་ན་མལ་ཊི་པོ་ལར་ཝརལ་ཌི་དེ་བཟོ་ཐུབ་ཡག་བྱེད་ཀྱི་ཡོད་རེད། Against protectionism is the ནག་ཅིག་བྱས། ད་ད་རང་སྲུང་གི multipolar world, not the Western dominated world order, but a world order, multipolar world order. འདི་ཚོ་གང་ག་རྩ་དོན་རེད། གང་ཡིན་ཟེར་ན་འདི་གཉིས་གཉིས་ཀྱི་འདི་གཉིས་དང་གཞན་པ་གི་ཨི་ཤུ་ཝརལ་ཌི་ཨི་ཤུ་དེ་ཚོ་བྱས་ནས་རྒྱ་གར་དང་རྒྱ་མི་གཉིས་ཕར་གཉིས་ལག་འབྲེལ་བྱས་མཐུན་ལམ་མཐུན་པོ་བྱས་ཀོ་ཨོ་ཌི་ནེ་ཤན་ཀོ་ཨོ་པ་རེ་ཤན་བྱས་ནས་ཨ་ནི་དེ་ཚོ་གང་ག་རྙོག་དྲ་གང་ག་སངས་ནས་རྒྱ་གར་དང་རྒྱ་མི་གཉིས་འཛམ་གླིང་སྤྱིའི་རྒྱལ་ཁབ་དོན་ལ་ཁོ་གཉིས་གཉིས་སྐད་ཆ་བཤད་ཐུབ་པ་དང་ཁོ་གཉིས་གཉིས་པར་ཊི་སི་པེ་ཤན་བྱེད་ཐུབ་པ་གི་འདི་རེད་བསམ་གྱི་འདུག་ལགས་སོ། བློ་བཟང་ཡེ་ཤེས་ལགས། ད་ལྟ་ཅིག་གོང་དུ་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་གསུང་ཡས་བྱས་པ་ཡིན་ན། ཕལ་ཆེར་ངས་གོ་སྟངས་ནོར་མེད་པ་ཡིན་ན། ད་རེས་ཀྱི་མཇལ་འཕྲད་གནང་ཡས་འདི་གི་ད་ནང་དོན་ཟེར་ནའི་རེད། ད་ཅིག་བསམ་བློའི་གི་རེ་བ་འདྲ་མ་སོང་འདི། རྒྱ་དཀར་ནག་གི་ས་མཚམས་དང་དེ་འདྲའི་གི་གནད་དོན་མ་ཡིན་པ་གང་ལྟར་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་གི་ནུབ་ཕྱོགས་ཀྱི་ད་སྟོབས་ཤུགས་རེད། ད་གང་ལྟར་དཔེར་ན་ད་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་ལྟ་བ་འདི་གས་ལ་ཡ་ཁ་སོ་ད་ཁ་གཏད་བཅག་ཡས་ཟེར་ནའི་རེད། ད་འདི་མཉམ་འབྲེལ་གྱི་ད་ནུས་ཤུགས་གོང་འཕེལ་གཏོང་ཡས་ཟེར་ནའི་རེད། དེ་འདྲའི་རེད་འདྲ་པོ་ཅིག་གསུངས་སོང་། ཁྱེད་རང་གིས་དེ་འདྲ་ཅིག་ངོས་འཛིན་གནང་གི་འདུག་པས། མང་པོ་སྤྱིར་བཏང་བཤད་པ་ཡིན་ན་དཔེར་ན་བྷར་མ་ཅཱ་ལི་ནི་གི་ད་ལྟ་ཊུའིཊ་ཅིག་ནང་ལ་ཡ་དེ་འདྲ་ཅིག་བྲིས་འདུག་བ། ངས་འདི་ཅིག་མ་ཁོ་རང་གིས་ཨིན་ཇི་ནང་བྲིས་བཞག་པ་འདི་ངས་མ་བསྒྱུར་བཞག་པ་འདི་ཅིག་བློ་སེང་ཆེ་ལ་ངས་ཅིག་ཞུ་གི་ཡིན། ཁོ་རང་ག་རེ་གསུངས་འདུག་ཟེར་ན། ས་མཚམས་ནས་ཚོང་འབྲེལ་བར་མ་མཐུན་པའི་འགལ་བ་ཆེན་པོ་ཡོད་པ་དེར། ཕྱོགས་སོ་སོས་འགྲེལ་བཤད་བྱེད་སྟངས་མི་འདྲ་བ་ག་འདྲས་ཅིག་ཡིན་ན་ཡང་། རྒྱ་ནག་གི་གཏམ་བཤད་ནང་ལ་ཡ་ས་མཚམས་ཀྱི་དཀའ་རྙོག་འགོག་ཐབས་ལ་ཡ་ཁ་གསལ་པོ་གི་ལམ་སྟོན་གང་ཡང་བྱས་མི་འདུག་དེའི་ནང་ལ་ཡ་ཨ་ནི་ཚོང་འབྲེལ་དང་ད་ག་ནང་བཞིན་མ་རྩ་འཇོག་སྟངས་ལ་སོགས་པའི་ཆ་སྙོམས་དང་དོན་ཕན་ལྡན་པ་ཞིག་གང་ཡང་མི་འདུག་གང་ལྟར་ཇི་ཙམ་ནས་དབུ་ཁྲིད་གཉིས་མཇལ་མོལ་འདི་ལ་ཡ་ཅིག་ཕན་ཚུན་འགལ་ཟླ་ཡོད་པ་འདི་ཐོག་ལ་ཡ་གྲུབ་འབྲས་དམིགས་བསལ་གྱི་ཐོན་མི་འདུག་དེ་འདྲས་ཅིག་ཁོ་རང་འགྲེལ་བཤད་སྐྱོན་གྱི་འདུག་ཡིན་ན་ཡེ་ཤེས་ཆོས་སྒྲོན་ལགས་ཀྱི་གསུང་སྟངས་ཏོག་ཙམ་མ་འདྲ་རེད་གསུང་གི་འདུག་ཁྱེད་རང་ག་རེ་ངོས་འཛིན་གནང་གི་ཡོད་ན། རྣམ་རྒྱལ་ལགས། ད་འདི་གནད་དོན་འདི་ད་ད་ལན་བགྲོ་གླེང་སྐབས་ལ་ཡ་ཉི་མ་གཉིས་ནང་ལོགས་ལ་བརྗོད་གཞི་མང་པོ་ཅིག་གི་ཐོག་ལ་བགྲོ་གླེང་གནང་རེད། བརྗོད་གཞི་མང་པོ་ཅིག་གི་རྐྱེན་པས་ཨ་ནི་ད་རེས་བགྲོ་གླེང་གནང་དགོས་ཡ་དང་མཇལ་འཕྲད་བྱུང་དགོས་ཡ་གནས་ཚུལ་ཆགས་རེད་བསམ་གྱི་འདུག་ད་ལྟ་ཌོག་ཊར་ཡེ་ཤེས་ལགས་གསུངས་པ་ནང་བཞིན་དེའི་གནད་དོན་གཅིག་ཏན་ཏན་ཆགས་ཀྱི་ཡོད་རེད། ཨ་རི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྲིད་བྱུས་འཛིན་སྟངས་གཅིག་གི་ཐོག་ནས་ཨ་རི་དང་པོ་གི་ཨ་ནི་ལྟ་གྲུབ་གཅིག་གི་ཐོག་ནས་ཨ་ནི་རྒྱལ་ཞེན་གྱི་ལྟ་བ་ཞེ་པོ་ཅིག་ཐོག་ལ་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གཅིག་ཕྱག་རོགས་བྱེད་ཡ་དང་དབུ་ཁྲིད་འགན་འཁྱེར་ཡ་དང་བདེ་འཇགས་ཀྱི་འགན་འཁྱེར་ཡ་འདི་འགན་མང་པོ་ཞེ་པོ་ཅིག་ཕྱིར་འཐེན་བྱས་ཡོང་དུས། འདི་གི་རྐྱེན་པས་རྒྱལ་སྤྱིའི་གི་ཁྲོམ་ར་གི་དཔལ་འབྱོར་གྱི་འགྲོ་སྟངས་འདི་ལ་ཡང་འབོ་བླུག་ཡ་གི་འདི་འདྲས་ཀྱི་བློ་འཚབ་ཅིག་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ད་ལྟའི་འཛམ་གླིང་གི་ཁྲོམ་རའི་འགྲོ་སྟངས་འདི་རེད། དཔལ་འབྱོར་གྱི་སྒྲོམ་གཞི་འདི་གི་རྐྱེན་པས་ཨ་ནི་རྒྱ་ནག་ལ་ཡང་དཔལ་འབྱོར་ཨ་ནི་ད་འཛམ་གླིང་ཡོངས་ནས་ཡང་ཨང་ཀི་གཉིས་པ་ཆགས་བསྡད་ཡ་དེ་དཔལ་འབྱོར་ཡག་པོ་ཆགས་བསྡད་ཡ་ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་མདུན་སྐྱོད་བྱེད་ཐུབ་ཡ་དཔལ་འབྱོར་གྱི་ཐོག་ནས་དེ་འདྲས་བྱེད་དུས་ཙམ་སྒྲོམ་གཞི་འདི་འབོ་བླུག་པའི་དབང་དུ་བཏང་བ་ཡིན་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གཙོས་པའི་ཨ་ནི་རྒྱལ་ཞེན་པ་ཚོ་གིས་ཨ་ནི་རྒྱལ་སྤྱིའི་གི་ཁྲོམ་རའི་གི་སྒྲོམ་གཞི་འདི་ལ་ཡང་དོ་ཕོག་ཅིག་འགྲོ་བས་ན་རྒྱ་ནག་ལ་ཕོན་ཆེན་པོ་ཅིག་དོ་ཕོག་འགྲོ་གི་ཡོད་རེད། དེའི་རྐྱེན་པས་གནད་དོན་འདིའི་ཐོག་ལ་ཡང་ཨ་ནི་ད་སྲུང་སྐྱོབ་བྱེད་ཡ་གི་སོ་སོ་རྒྱལ་ཞེན་དང་རྒྱལ་ཁབ་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་ཡ་གི་ལྟ་གྲུབ་འདི་ལ་ཡང་དགག་པ་རྒྱག་ཡ་འདི་ཏན་ཏན་གནད་དོན་ཅིག་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡང་ད་ལྟ་ཅིག་གི་གསལ་བསྒྲགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཨ་རི་གི་སྲུང་སྐྱོབ་བྱེད་ཡ་གི་ལྟ་གྲུབ་ཐོག་ལ་ཡང་རྒྱ་གར་དང་རྒྱ་ནག་གཉིས་ཆའི་ངོས་ནས་ཡང་ཨ་ནི་དོགས་ཟོན་བྱེད་དགོས་འདུག་ཟེར་ཡ་དེ་འདྲའི་བཀའ་མོལ་ཞིག་ཏན་ཏན་སླེབས་ཡོད་རེད། ས་མཚམས་ཀྱི་གནད་དོན་འདི་དྲང་པོ་ཞུས་པ་ཡིན་ན་མདོ་ལམ་གྱི་གནད་དོན་བྱུང་ཚར་བའི་རྗེས་ལ་ཡ་རྒྱ་ནག་གིས་མུ་མཐུད་བྱས་ཨ་ནི་མདོ་ལམ་གྱི་ས་ཁུལ་རེད། ད་ག་ནང་བཞིན་རྒྱ་གར་གྱི་ས་མཚམས་ཕར་ཕྱོགས་ལ་ཡ་ཨ་ནི་འཛུགས་སྐྲུན་དང་ཨ་ནི་ཅིག་དམག་དཔུང་བྱེད་ཡ་འདི་མུ་མཐུད་ནས་འགྲོ་བསྡད་པ་ཅིག་རེད། 2015་ལོར་14་ལོ་ལ་ཞི་ཅིན་ཕིང་འདིར་ཕེབས་པའི་སྐབས་ལ་ཡ་དམག་མི་1000་ལྷག་ཅིག་ཟླ་བ་གཅིག་སྤུངས་རེད། 2015་ལོ་ལ་ཡིན་པ་ཡིན་ནའི་ཨ་ནི་ད་བསམ་ཡུལ་ལས་འདས་པའི་རྒྱལ་སྤྱི་ནང་ལོགས་ལ་བྱུང་མ་མྱོང་བའི་ཨ་ནི་རྒྱ་གར་ས་མཚམས་ངོས་ཕྱོགས་ལ་ཡ་ཁྲིན་ཏུ་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་ད་ཅིག་གི་བཅིངས་འགྲོལ་དམག་མི་200000་མ་ཟིན་ཞིག་ཨ་ནི་ད་ཅིག་གི་དམག་གི་སྦྱོང་བརྡར་བྱེད་བྱས། ད་གང་ལྟར་བརྡ་ལན་ག་རེ་བཏང་དགོས་རེད་ཟེར་ལབ་ན་ང་ཚོ་དམག་གྲ་སྒྲིག་ཡིན་ཟེར་བྱས་རྒྱ་གར་ལ་ཡ་ཨ་ནི་ཅིག་གི་ཉེན་བརྡ་བཏང་ཡ་འདི་འདྲའི་གི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་དེའི་སྐབས་སྟོན་རེད། དེ་འདྲ་ཡིན་པ་ཡིན་ནའི་མཁས་དབང་ཁག་ཅིག་གིས་གང་ལྟར་འཛུགས་སྐྲུན་མུ་མཐུད་ནས་བྱེད་ཀྱི་འདུག་དམག་གི་འཛུགས་སྐྲུན་མུ་མཐུད་ནས་བྱེད་ཀྱི་འདུག་དམག་གི་གྲ་སྒྲིག་ཡང་ཨ་ནི་བྱེད་ཀྱི་ཡོད་ས་རེད་བསམ་བསམ་གི་འདི་འདྲའི་གི་དོགས་པ་བྱེད་མཁན་མང་ཐག་ཆོད་ཅིག་ཡོད་རེད། ད་ལན་གྲོས་མོལ་གནང་བའི་སྐབས་ལ་ཡ་གལ་ཆེ་ཤོས་ཅིག་ཐག་གཅོད་དང་པོ་འདི་གསལ་བསྒྲགས་དང་པོ་ནང་ལོགས་ལ་ཡ་བདེ་འཇགས་དང་འབྲེལ་བའི་ཉེན་ཁ་ཡོད་པའི་གི་ཨ་ནི་གནད་དོན་ཐོག་ལ་ཨ་ནི་སོ་སོ་གི་དམག་དཔོན་ཚོ་ལ་ཡ་ས་མཚམས་ཀྱི་དམག་དཔོན་ཚོ་ལ་ཡ་ཨ་ནི་ད་ལམ་སྟོན་ཅིག་བྱེད་ཀྱི་ཡིན་ཟེར་བྱས་འདི་ཕྱོགས་གཉིས་ཆའི་གི་གསལ་བསྒྲགས་ནང་ལོགས་ལ་གསལ་པོ་ཞེ་པོ་འཁོད་ཡོད་རེད། འདི་འཁོད་པ་མ་ཟད་ཨ་ནི་སྔ་མ་ཡོད་པ་ཨ་ནི་བར་སྐབས་ཅིག་ལ་ཡ་འབྲེལ་བ་ཉམས་པའི་རྒྱུ་མཚན་གྱི་ཐོག་ནས་ཐད་ཀར་གྱི་ཁ་པར་གྱི་འབྲེལ་བ་གནང་ཡ་དཀའ་ངལ་བྱུང་བའི་སྐབས་ལ་ཕར་ཚུར་འབྲེལ་བ་བྱེད་ཡ་གི་ལམ་ལུགས་འདི་ཉམས་པ་འདི་སླར་གསོ་བྱེད་ཡ་གི་འདི་འདྲ་ཅིག་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ཨ་ནི་ས་མཚམས་ལ་ཡ་སྐོར་སྐྱོད་འགྲོ་བ་ཡིན་ན་ཕྱོགས་ཕན་ཚུན་ལ་ཡ་བརྡ་ཁྱབ་བཏང་གི་ཡིན་ད་ཟེར་ཡ་འདི་འདྲས་ཀྱི་coordinated patrolling་ཟེར་ཡ་འདི་འདྲས་ཅིག་གང་ལྟར་ས་མཚམས་ག་པར་འགྲོ་བ་ཡིན་ནའི་ཨ་ནི་གང་ལྟར་ཕར་ཚུར་ལབ་ཀྱི་ཡིན། འདི་ལབ་པ་ཕར་ཚུར་ལྗགས་ལན་ཕུལ་བ་ཡིན་ན་ཨ་ནི་མ་འོངས་པར་དཀའ་ངལ་མ་ཡོང་ཡ་གི་འདི་འདྲས་ཅིག་གི་སྒྲོམ་གཞི་ཡོད་རེད་ཟེར་བྱས། ད་གང་ལྟར་ས་མཚམས་ལ་ཡ་ཞི་བདེ་མུ་མཐུད་ནས་བསྐྲུན་དགོས་འདུག་དེ་སྔ་ས་མཚམས་ཀྱི་ཨ་ནི་གནས་བབ་གང་ཡོད་པ་སྲུང་སྐྱོབ་བྱས། Status quo་བྱས་རེད་བ། གནས་བབ་གང་ཡོད་པ་དེ་སྲུང་སྐྱོབ་དང་བདག་བཟུང་བྱས། ད་ག་ནང་བཞིན་གྱི་དཀའ་ངལ་བྱུང་བའི་སྐབས་ལ་ཡ་དྲག་པོ་མ་བྱས་འདི་ཁོང་ཚོ་གན་རྒྱ་རེ་བ་ཡོད་རེད། འདི་མུ་མཐུད་ནས་གནས་དགོས་འདུག་ དེ་གནས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དཀའ་ངལ་བྱུང་བ་དང་ཕར་ཚུར་འབྲེལ་བ་བྱེད་ཡ་ཚོགས་འདུ་ཚོགས་ཡ་དེ་སྔ་གང་ཡོད་པ་དང་དཀའ་ངལ་བྱུང་བ་ཡིན་ན་ལམ་སང་ཨ་ནི་གདོང་ཐུག་མ་བརྒྱབ་པའི་ཐོག་ནས་འཕྲེད་དར་བཏོན་བྱས་ཨ་ནི་ཕན་ཚུན་ཕར་ཚུར་བརྡ་ལན་བྱེད་ཡ་འདི་ང་ཚོའི་ས་ཆ་རེད། དེ་ནས་ཕར་ཐོན་འགྲོ་རོགས་ཟེར་ཡ། དེ་འདྲས་ཀྱི་ཨ་ནི་ཅིག་ལམ་ལུགས་ཡོད་པ་དེ་སླར་གསོ་བྱེད་ཡ། འདི་གི་ད་བརྡ་ལན་དང་པོ་དེ། ས་མཚམས་ཀྱི་གནད་དོན་འདི་ཡ་ཨ་ནི་རྩ་ཆེན་པོ་བརྩིས་པ་དེ་བརྡ་ལན་དང་པོ་དེ་ཁ་སང་རང་ད་ཏ་རིག་1་ཉིན་མོ་འདི་ལ། ང་ཚོ་ཕལ་ཆེར་རྡ་རམ་ས་ལ་གི་ཕལ་ཆེར་དྲ་ལམ་དེ་ཕལ་ཆེར་ཆད་པ་འདྲ་བྱས་ཙང་ངས་འདི་དེ་ནས་ལམ་སང་དེ་བཀའ་འདྲི་ཞུ་གི་ཡིན། ཁ་སང་ཡེ་ཤེས་སྒྲོན་ལགས་ལ་ཡ། ཡེ་ཤེས་སྒྲོན་ལགས་ད་གིན་དཔེར་ན། ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ཡ་ད་དཔེར་ན་འབྲེལ་བའི་གི་གནད་དོན་ཐོག་ལ་ཡ་དཀའ་ངལ་ཆེ་ཤོས་ཆགས་ཡས་ཀྱི་ད་ག་སོགས་དོན་ཚན་མ་སོང་གནད་འགག་གནད་དོན་ག་རེ་ག་རེ་ཡོད་རེད། ཁྱེད་རང་གི་དགོངས་པ་བཞེས་པ་ཡིན་ན། དེ་གནད་དོན་གྱི་ཁོང་གཉིས་འབྲེལ་བ་སྡུག་ལ་འགྲོ་ཡ། Major indication is རྒྱ་གར་རྒྱ་མི་རྒྱ་གར་རྒྱ་མི་གིས་པ་ཀི་སི་ཐན་ལ་མི་སའིལ་དང་and nuclear technology transfer བྱེད་ཡ་དེ་གནད་འགག་གཅིག་བྱས། འདི་གསུང་གི་ཡོད་རེད། པ་ཀི་སི་ཐན་ལ་ཡ་རྒྱ་ནག་ནས་རྡུལ་ཕྲན་གོ་མཚོན་དང་དེ་འདྲའི་མེ་ཤུགས་འཕུར་མདེལ་ལ་སོགས་པ་དེ་འདྲའི་ད་དམག་དོན་གྱི་རྒྱུ་ཆ་ཕར་ཅིག་སྤྲད་ཡས་ཟེར་འདི་གསུང་གི་ཡོད་རེད་བ་ལགས། ད་འདི་གཅིག་བྱས། དེ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་དང་རྒྱ་གར་རྒྱ་མི་གཉིས་ཀྱི་economic corridor ཟེར་ཏེ་One Belt One Road System དེ་ལ་རྒྱ་གར་གྱི་ཀ་ཤི་མིར་བརྒྱུད་བྱེད་ཡ་ཅིག་ཡོད་རེད་བ། དེ་མེ་ཁོ་གཉིས་ཀྱི་བར་ལ་ཧ་དུམ་ཆགས་ཡ་རྒྱུ་མཚན་གཅིག་བྱས། ཨ་ནི་རྒྱུ་མཚན་ལྟེ་བ་དེ་ག་རེ་ཟེར་ན། དེ་འཛམ་གླིང་རྒྱལ་སྤྱི་འཛམ་གླིང་ནང་ལ་ཨ་ནི་nuclear supply group ཟེར་ཡ་དེ་ལ་རྒྱ་གར་གྱི་ཚུད་ཐབས་མེམ་པར་ཞིག་བྱེད་དགོས་རེད། ཁོ་ཐབས་ཤེས་མང་པོ་བྱས་ནས་རྒྱ་མིས་བཀག་གནང་བ་རེད། First རྒྱ་མིས་བཀག་གནང་བ་རེད། དེ་ཁོ་གཉིས་གཉིས་འབྲེལ་བ་ཉམས་ལ་འགྲོ་ཡ་གི་རྩ་བ་རྩ་དོན་གཅིག་ཆགས་རེད། And the second, another major indication is that the listing of terrorists, naming of the terrorists. འཇིགས་སྐུལ་རིང་ལུགས་པ་གསུང་གི་ཡོད་རེད་བ། འཇིགས་སྐུལ་རིང་ལུགས་པ་གསོ་སྐྱོང་བྱེད་ཡ་དེ། ད་པ་ཀི་སི་ཐན་གྱིས་འཇིགས་སྐུལ་རིང་ལུགས་པ་གསོ་སྐྱོང་བྱེད་ཀྱི་འདུག་ཟེར་གནད་དོན་འདི་གཅིག་དཀའ་ངལ་འགག་རྩ་ཆགས་བསྡད་གསུང་གི་ཡོད་རེད་བ། Yeah, no, and the listing of terrorist names in the United Nations of the terrorists ཕ་གིར་པ་ཀི་སི་ཐན་ལ་ཡོད་རྒྱུ་དེ་ཚོ་ཡང་བྱེད་ཆོག་མི་ཡོང་ཟེར་རྒྱ་ནག་གིས་དགག་བྱ་བྱས་པ། འོ་འདི་འདྲའི་ཐོག་ནས་ཨ་ནི་ཡ་ཁོ་གཉིས་གཉིས་འབྲེལ་བ་ཉམས་ལ་མང་པོ་ཕྱིན་པ་རེད། རྒྱལ་ཁབ་གཉིས་ཀྱི། ཨ་ནི་the strategic partnership with the United States, Japan and ཁ་སང་ཨོ་སི་ཀྲོ་ལི་ཡ་མཉམ་པོ་strategic partnership བྱེད་ཡ་དེ་རྒྱ་མི་ལ་ཁ་གཏད་གཅོག་ཡ་གི་འདྲ་པོ་རེ་ཆགས་ཡོད་རེད་པ། ད་འདི་ཡེ་ཤེས་སྒྲོན་ལགས་འདི་འདྲ་གསུང་ཡས་འདི་རྒྱ་གར་ཕྱོགས་ནས་ཨ་ནི་ཨོ་སི་ཀྲེ་ལི་ཡ་ཨ་རི་ད་ག་ནང་བཞིན་ཉི་ཧོང་མཉམ་དུ་ལ་ཡ་ད་ཅིག་དམག་དོན་གྱི་འབྲེལ་བ་བཟོ་ཡས་འདི་ལ་ཡ་རྒྱ་མི་མ་དགའ་བ་བྱེད་ཀྱི་ཡོད་རེད་གསུང་གི་ཡོད་རེད། དམག་དོན་གྱི་འབྲེལ་བ། The first time in Indian history that India get involved in this kind of military strategic partnership with this kind of thing. Otherwise, and strategic autonomy ཟེར་ཡ་ཅིག་ཡོད་རེད་པ། འདི་མེད་པ་ཆགས་རེད། Strategic partnership བཟོས་ནས། ཨ་ནི་ད་དོན་ད་ལྟ་མཇལ་ཡག་དེ་ད་ལྟ་རྒྱལ་ཁབ་ཀྱི་འགོ་ཁྲིད་གཉིས་མཇལ་ཡག་དེ་re-establish བྱེད་ཡག་ད་strategic autonomy re-establish བྱེད་ཡག་དེ་དམིགས་དོན་རྩ་བ་འདྲ་པོ་ཞིག་རེད་བསམ་གྱི་འདུག་རྒྱ་གར་གྱི་དཔོན་པོ་རྒྱ་མིའི་གི་དཔོན་པོ་མཇལ་ཡག་དེ། ལགས་སེ། དེ་ནས་བློ་གསལ་ཡེ་ཤེས་ལགས། ད་དཔེར་ན་ད་ལྟ་ཅིག་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ད་ལྟ་ཡེ་ཤེས་སྒྲོན་ལགས་ཀྱིས་གསུངས་པ་ནས་བྱས་ནས་ད་ཅིག་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བ་ཡོད་པའི་གནད་དོན་མང་པོ་ཅིག་གི་ཐོག་ནས་ཕན་ཚུན་ག་རེ་ཟེར་དགོས་རེད། འགལ་ཟླ་དང་ཡང་ཅིག་དོགས་པ་རྣམ་རྟོག་དེ་འདྲའི་གི་ཐོག་ནས་རྒྱལ་ཁབ་གཉིས་བར་དུ་འབྲེལ་བ་ལ་ཡང་ཏོག་ཙམ་དཀའ་ངལ་ཆགས་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། འདི་གས་དེ་ད་རེས་ཕ་གིའི་ཅིག་སྲིད་བློན་མོ་དི་དང་ཁོ་གཉིས་གཉིས་མཇལ་བའི་སྐབས་ལ་ཡ། འདི་ཐོག་ལ་ཡ་བཀའ་མོལ་འདྲ་པོ་འདི་འདྲ་གི་བྱུང་ཡོད་ན། འདི་ཐོག་ལ་ཡ་རྒྱ་གར་གྱི་ཐོག་ནས་ག་ཚོད་ཅིག་གནད་འགག་ཆེ་ཆུང་ངོས་འཛིན་གནང་གི་ཡོད་རེད། ད་འདི་གནད་དོན་ཅིག་གལ་ཆེན་པོ་ཅིག་ཏན་ཏན་རེད་ཤག་བསམ་གྱི་འདུག་རྣམ་རྒྱལ་ལགས། རྒྱུ་མཚན་གང་ཡིན་ཟེར་ན། བདེ་འཇགས་ཀྱི་ཐོག་ནས་རྒྱ་ནག་གིས་ད་ལས་འགུལ་མང་པོ་ཞེ་པོ་ཅིག་རབ་དང་རིམ་པ་ཅིག་རྒྱ་གར་ལ་ཡ་གནོད་གཞི་འགྲོ་ཡ། རྒྱ་གར་གྱི་ཨ་ནི་ཡར་རྒྱས་ལ་ཡ་ཨ་ནི་རྦད་དེ་དོ་ཕོག་འགྲོ་ཡ། རྒྱ་གར་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་མདུན་སྐྱོད་བྱེད་ཡ་ལ་ཡ་ཨ་ནི་གནོད་ཚབས་འགྲོ་ཡ། འདི་འདྲས་ཀྱི་ལས་གཞི་མང་པོ་ཞེ་པོ་ཅིག་གཙོ་བོ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་མཉམ་དུ་དཔལ་འབྱོར་གྱི་འབྲེལ་བ་བྱེད། ཨ་ནི་ཤུགས་ཆེན་པོ་ཞེ་པོ་བྱས་པའི་རྒྱུ་མཚན་གྱི་ཐོག་ནས་ད་རྒྱལ་ཁབ་སྔོན་མ་འཆམ་པོ་ཡོད་མཁན་མང་པོ་ཞེ་པོ་ཅིག་རྒྱ་གར་ནས་ཐག་རིང་རིང་འགྲོ་ཡ། དེ་འདྲས་ཀྱི་གནས་བབ་ཅིག་ད་ཅིག་སྡུག་ཅག་ཞེ་པོ་ཞིག་བསྐྲུན་ཡོད་རེད་བ། འདི་བསྐྲུན་ཡོང་དུས་ཙམ་པ་ལ་ཡ་འདི་ད་བྱེད་པ་པོ་གཙོ་བོ་འདི་རྒྱ་ནག་ཆགས་བསྡད་ཡོད་རེད། འདི་སོང་ཙང་དེ་ཚོའི་གི་གནད་དོན་ཐོག་ལ་ཡིན་ནའི་རྒྱ་ནག་གི་ལབ་ཡག་ལ་ཡ་ཨ་ནི་གང་ལྟར་འཛམ་གླིང་གི་ཨ་ནི་རྒྱ་ཆེན་པོ་ཞེ་པོ་རེད། སོང་ཙང་རྒྱལ་ཁབ་གཉིས་ཆའི་ལ་ཡ་མདུན་སྐྱོད་འགྲོ་ཡག་གི་ཆ་རྐྱེན་ཡོད་རེད། རྒྱལ་ཁབ་གཉིས་ཆའི་ཐོག་ནས་ཨ་ནི་སུའི་ཐོག་ལ་ཡ་འབྲེལ་བ་བྱས་པ་ཡིན་ན་འདི་ཨ་ནི་ཅིག་རང་དབང་རེད། སོང་ཙང་རྒྱ་ནག་ངོས་ནས་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་ཡ་འབྲེལ་བ་བྱེད་ཀྱི་ཞུས་བསྡད་ཀྱི་ཡོད་རེད། ཡིན་པས་ནི། འབྲེལ་བ་འདི་དཔལ་འབྱོར་གཅིག་པོ་མེད་པར་བདེ་འཇགས་དང་ཐད་ཀར་འབྲེལ་བ་ཡོད། རྒྱ་ནག་ལ་ཡ་ཨ་ནི་དཔེ་མཁས་དབང་ཚོ་གིས་རྒྱ་ནག་གིས་རྒྱ་གར་གང་ཟག་སྐོར་སྐྱོད་བྱེད་ཀྱི་འདུག་སྐོར་སྐྱོད་བྱེད་ཀྱི་འདུག་ཟེར་དུས་ཙམ་དཔལ་འབྱོར་དང་འབྲེལ་བ་བཙུགས་ནས་སྐོར་སྐྱོད་བྱེད་ཀྱི་འདུག་ཟེར་གྱི་ཡོད་མ་རེད། བདེ་འཇགས་ཀྱི་ཐོག་ནས་ཨ་ནི་དཔེ་དམག་སྒར་དང་ཨ་ནི་དམག་གི་རྡུལ་ཕྲན་མཚོན་ཆ་གི་བསྟི་གནས་དེ་འདྲ་བཙུགས་ཡ། པ་ཀི་སི་ཐན་གྱི་གོ་ཝ་དར་གྱི་ཨ་ནི་མཚོ་ཁ་ལ་ཡིན་པའི་ནས་རེད། ཨ་ནི་ཤྲི་ལང་ཀ་གི་ཧ་བན་ཊོ་ཊ་གི་མཚོ་ཁ་ལ་ཡིན་པའི་ནས་རེད། འབར་མ་ནང་ལོགས་ལ་ཡིན་པའི་ནས་རེད། ཀོ་ཁ་ཨ་ལན་ནི་ནས་ད་ག་བ་ག་ས་ལ་ཡ་ཨ་ནི་ད་ཅིག་དམག་གི་འཛུགས་སྐྲུན་དང་དམག་གི་ཨ་ནི་བསྟི་གནས་བཙུགས་ཡོང་དུས་རྒྱ་གར་ལ་རང་བཞིན་གྱི་ཨ་ནི་ཉེན་ཁ་དང་ཨ་ནི་ཅིག་གི་དོ་ཕོག་འགྲོ་ཡ་འདི་འདྲས་ཀྱི་བཟོས་ཡོང་དུས་ཙམ་པ་འདི་རྒྱ་མིའི་ངོས་ནས་ཡ་གྲོགས་པོ་གི་འདུ་ཤེས་དང་མཐུན་སྒྲིལ་གྱི་འདུ་ཤེས་ཅིག་རྩ་བ་ཉིད་ནས་མེད་པ་འདི་རྒྱ་གར་ངོས་ནས་དུས་ནས་དུས་སུ་ཨ་ནི་རྒྱ་ནག་ལ་ཡ་ཞུས་བསྡད་དེ་གནད་དོན་ཅིག་ཆགས་བསྡད་ཡོད་རེད། ཏན་ཏན་རེད་ལགས། བློ་བཟང་ཆོས་ལགས། ད་དཔེར་ན་རྒྱ་ནག་གཞུང་གིས་ད་ཅིག་རྒྱ་ནག་རྒྱ་གར་མཉམ་པོ་རྩ་བའི་ཕྱོགས་གཅིག་ནས་འབྲེལ་བ་སླར་གསོ་བྱེད་ཡས་དང་འབྲེལ་བ་ཡར་རྒྱས་བཏང་ཡས་ཀྱི་རྣམ་འགྱུར་བསྟན་གྱི་ཡོད་རེད་དེ། ཕྱོགས་གཞན་དག་དེ་ལ་ཡ་དཔེར་ན་ད་ལྟ་གོང་དུ་རྣམ་པ་གཉིས་གསུངས་ནས་བྱས་ནས་དཔེར་ན་པ་ཀི་སི་ཐན་ལ་ཡ་གོ་མཚོན་གྱི་རོགས་པ་བྱེད་ཡས་རེད། ད་ག་ནང་བཞིན་པ་ཀི་སི་ཐན་དང་རྒྱ་ནག་གཉིས་བར་དུ་ལ་ཡ་ཚོང་ལམ་སྒོ་འབྱེད་ལ་སོགས་པ་དང་། ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཡ་ད་དམག་དོན་ཡར་རྒྱས་བཏང་ཡས་ལ་སོགས་པ་དེ་འདྲའི་གི་ཅིག་ག་ད་འཛུགས་སྐྲུན་ལས་ཀ་མང་པོ་བྱས་པ་དེ་ཚོ་ཅིག་རྒྱ་ནག་གཞུང་གིས་དེ་འདྲའི་བྱེད་དགོས་ཡ་རྒྱ་ནག་གི་བསམ་བློའི་གི་ག་རེ་ཟེར་དགོས་རེད། དམིགས་ཡུལ་དང་ཁོང་ཚོས་གི་ད་ཅིག་རྒྱ་གར་ལ་ཡ་སྡང་སེམས་བཟོ་འདྲ་ཅིག་བྱས་པའི་གི་ངོ་བོ་རེད་པས། དེ་རྒྱ་ནག་གིས་དེ་འདྲའི་ཅིག་བྱེད་དགོས་ཡས་ཀྱི་གནད་འགག་ཅིག་ག་རེ་བཏོན་ནས་བསམ་ནས་བྱེད་ཀྱི་བསྡད་ཀྱི་ཡོད་རེད། དེ་མང་ཆེ་ རྣམ་རྒྱལ་ལགས་ད་ཅིག་དེ་རེད་འདུག་བ། Confrontation, integration རེད་བ་ལ། དེ་ཙང་confrontation and competition integration དེ་མེད་པ་བཟོས་ནས་ཨ་ནི་coordination དང་cooperation ཡོང་ཡ་ཆེད་དུ་ཨ་ནི་ད་ནི་མཇལ་འཕྲད་གནང་བ་རེད། རྒྱ་གར་དང་རྒྱ་མི་གི་ག་ས་ནས་problem དེ་ཚོ་solve བྱེད་ཡ་གི་མཇལ་འཕྲད་གནང་མ་རེད། ད་competition དང་confrontation གཉིས་cooperation དང་coordination ལ་ག་འདྲས་བཟོ་གི་ཡིན་མིན་འདི་གི་གཅིག་གི་ག་ས་འདི་ཐབས་ཤེས་གནང་བ་རེད། ད་རིང་མཇལ་འཕྲད་གནང་ཡ་དེ་གལ་ཆེ་ཤོས་འདི་just general, not specific in terms of གཅིག་དེ་cooperation དང་coordination དེ་ཡར་རྒྱས་བཏང་ཡ། confidence building measure དེ་ཚོ་establish བྱེད་ཡ། And trust and confidence between the countries དེ་བྱེད་ཡ་ཆེད་དུ་མཇལ་འཕྲད་གནང་རེད་བསམ་གྱི་འདུག་ལགས་སེ། བློ་བཟང་ཆོས་ལགས་ད་ནི་ངས་བཀའ་འདྲི་ཞུས་པ་དེ་གཅིག་གསུང་རོགས་གནང་། ལགས། ད་ངས་དྲི་བ་དེ་བརྗེད་འགྲོ་རྒྱུ་རེད་ཟེར་གྱི་འདུག་ཡིན་པས་ནས་ངས་ད་ལྟ་ཞུ་ཡ་ཅིག་ལ་ཡ། ངས་ད་ལྟ་ཌོག་ཊར་ཡེ་ཤེས་ལགས་གསུངས་པ་ནང་བཞིན། ལགས། འདི་ངས་འདི་ཞུ་ན་བསམ་སོང་། ད་ལན་མཇལ་འཕྲད་འདིའི་ནང་ལ་ཡང་ཐག་གཅོད་ཁ་ཤས་ཅིག་དེ་སྔ་གཞུང་འབྲེལ་གྱི་ཚོགས་འདུ་ཆེན་པོ་ནང་ལོགས་ལ་མ་བྱུང་བ་འདི་འདྲས་བྱས་པའི་རྣམ་པ་ཅིག་ཏན་ཏན་མཐོང་གི་འདུག་ད་སྤྱི་བཏང་གསང་བ་གི་ཐོག་ནས་རེད། ཕྱི་བསྒྲགས་མེད་པའི་ཐོག་ནས་གན་རྒྱ་འདི་འདྲས་ཏན་ཏན་བཞག་ཡོད་རེད། དེ་ཚོ་དང་འདི་རིམ་པས་རིམ་པས་ལོ་ད་ཁ་ཤས་ཀྱི་ནང་ལོགས་ལ་ཡང་གསལ་པོ་ཆགས་འགྲོ་རེད། ད་ལྟ་གསལ་པོ་ཆགས་ཡ་ཅིག་ལ་གསལ་བསྒྲགས་བྱེད་ཡ་ཅིག་ག་རེ་ཞུ་ཡོད་རེད་ཟེར་ཞུས་པ་ཡིན་ན། ས་མཚམས་ཀྱི་ཨ་ནི་ད་གདོང་ཐུག་མ་རྒྱག་ཡག་ཐོག་ནས་ཐབས་ཤེས་ག་རེ་ག་རེ་བྱེད་དགོས་འདུག་འདི་ཁ་སང་རང་ཨ་ནི་ཚོགས་འདུ་ཚོགས་རེད། དམག་དཔོན་ཚོ་ཚོགས་འདུ་ཚོགས་རེད། མཛད་སྒོ་ཚོགས་རེད། ད་ག་ནང་བཞིན་གྱི་ཅུ་རེད། ད་ག་ནང་བཞིན་གྱི་ཨ་རུ་ན་ཨ་ནི་སྐྱིད་པོ་ཏུ་ལ་ཡིན་པའི་ནས་ཁོ་རང་ཚོ་ད་ཕར་ཚུར་ཨ་ནི་ཅིག་གི་གསོལ་རས་དེ་འདྲའི་ཕར་ཚུར་བརྗེ་ལེན་བྱེད་ཡ་དང་དེ་འདྲའི་གི་མཛད་སྒོ་ཅིག་ད་ཁ་སང་ཚོགས་འདུ་གི་ཉེར་ལེན་ལ་བལྟས་ནས་ཕན་ཚུན་ཅིག་ཐུག་ཚར་རེད། འདི་སྒང་ལ་ཡ་ཨབ་གྷ་ནི་སི་ཐན་ནང་ལོགས་དཔལ་འབྱོར་འཛུགས་སྐྲུན་གྱི་ཨ་ནི་ལས་འཆར་མང་པོ་ཞེ་པོ་ཅིག་མཉམ་རུབ་ཐོག་ནས་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ། དེ་མཁས་དབང་ཁག་ཅིག་གོ་བ་ག་རེ་ལེན་གྱི་འདུག་ཞུས་པ་ཡིན་ན། ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་ཨ་ནི་དཔལ་འབྱོར་གྱི་འཛུགས་སྐྲུན་གྱི་ལས་འཆར་འདི་གི་ག་རེ་བརྡ་ལན་བཏང་དགོས་རེད་ཞུས་པ་ཡིན་ན། རྒྱ་ནག་ངོས་ནས་རྒྱ་གར་གྱི་འཇིགས་སྐུལ་རིང་ལུགས་པ་གི་དཀའ་ངལ་ཡོད་དེ་འདིའི་ཐོག་ལ་ཡིན་པས་ནས་རིམ་པས་ཨ་ནི་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་ཅིག་གི་མཉམ་ཞུགས་བྱེད་ཡ། སྤྱིར་བཏང་ད་འཇིགས་སྐུལ་རིང་ལུགས་པ་ཨ་ནི་རྒྱལ་ཁབ་གཉིས་ཀྱི་མཐུན་སྒྲིལ་གྱི་ཐོག་ནས་ཨ་ནི་འགོག་ལེན་བྱེད་ཀྱི་ཞེས་བྱས་དེ་འདྲས་ཅིག་བཞག་ཡོད། དེ་ནི་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་མཉམ་རུབ་བྱེད་ཡ་འདི་གི་ག་འདྲ་རིམ་པས་པ་ཀི་སི་ཐན་ནང་ལོགས་ནས་ཨ་ནི་རྒྱ་གར་ལ་ཡ་འཇིགས་སྐུལ་རིང་ལུགས་པ་གི་ཨ་ནི་ད་ཅིག་གི་གནོད་གཞི་འགྲོ་བསྡད་འདི་ཚོ་ལ་ཡིན་པས་ནི་རྒྱ་ནག་ངོས་ནས་གུ་ཡངས་བྱེད་ས་རེད། ཏན་ཏན་རྒྱ་གར་ལ་ཡ་རྒྱབ་སྐྱོར་བྱེད་ས་རེད། ཨ་ནི་ད་གིན་གོང་ལ་ཡ་ཌོག་ཊར་ཡེ་ཤེས་ལགས་གསུངས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་རྒྱ་གར་གྱི་རེ་བ་ཆེ་ཤོས་འདི་ཨ་ནི་ཨ་རི་དང་རྒྱ་གར་དང་མཐུན་ཕྱོགས་རྒྱལ་ཁབ་ཁག་ཅིག་གིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཇའི་ཤེ་མོ་ཧམ་མད་ཀྱི་ཨ་ནི་གཙོ་འཛིན་ཨ་ནི་མ་སུད་ཨ་ཛར་ཁོ་རང་ ཨ་ནི་འཇིགས་སྐུལ་རིང་ལུགས་པ་ངོས་ལེན་བྱེད་དགོས་རེད་ཟེར་ཡ་དེ་ལ་ཡ་ད་ལྟ་བར་དུ་དགག་པ་རྒྱག་བསྡད་མཁན་དེ་རྒྱ་ནག་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། རྒྱ་ནག་རྒྱལ་ཁབ་ཀྱི་འཐུས་མི་དེ་ཆགས་བསྡད་ཡོད་རེད། འདི་ལ་ཡིན་པས་ནས་མ་འོངས་པ་གུ་ཡངས་བྱེད་ས་རེད་བསམ་བསམ་གྱི་བརྡ་ལན་ཅིག་ཏན་ཏན་འགྲོ་སོང་ཞེས་བྱས་མཁས་དབང་ཁག་ཅིག་གིས་ཞུ་གི་འདུག་འདི་གཅིག་རེད་ཤག་ད་ནང་བཞིན་གྱི་ཚོང་འབྲེལ་གྱི་ཐོག་ལ་ཡིན་པས་ནས་རེད། ཨ་ནི་ཅིག་འབྲེལ་བ་ཐོག་ནས་མི་དང་མི་གི་འབྲེལ་བ་ཐོག་ལ་ཡིན་པས་ནས་སླར་གསོ་བྱེད་དགོས་འདུག་བྱས་བྱས་གང་ལྟར་ཕལ་ཆེར་རིམ་པས་རིམ་པས་ཨ་ནི་ད་ལྟའི་འགྲེལ་བཤད་རྒྱག་ཡ་དེ་གཞུང་འབྲེལ་མ་ཡིན་པའི་གི་ཚོགས་འདུ་ཞུས་ཏེ་ཞུ་གི་ཡོད་དེ། ཡིན་ནའི་ཨ་ནི་གྲུབ་འབྲས་འདི་ཨ་ནི་དེ་སྔ་ད་རྗེས་ལ་ཡ་ད་གང་ལྟར་ཡོང་རྒྱུ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་བལྟས་པས་ན། ཕལ་ཆེར་ཨ་ནི་གདོང་ཐུག་རྒྱག་ཡ་དེ་ཉུང་འགྲོ་ཡ་དང་མཐུན་སྒྲིལ་བྱེད་ཡ་དེ་མང་འགྲོ་ཡ་ཡིན་པ་འདི་ད་གསལ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན་ལགས། ད་ངས་ད་གིན་བློ་བཟང་ཆོས་ལགས་ད་གིན་གོང་དུ་བཀའ་འདྲི་ཞུ་ཡ་འདི་རེད། ད་རྒྱ་ནག་གཞུང་གིས་ད་རྒྱ་གར་ལ་ཡ་ད་ག་རེ་ཟེར་དགོས་རེད། མ་འདོད་པའི་གི་ད་ གནོན་ཤུགས་བྱེད་དགོས་ཡ་གི་ གནོན་ཤུགས་བྱེད་ཡ་ད་ལས་དོན་མང་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་གས་དེ་ཁོ་རང་ཚོའི་བསམ་བློའི་གི་ད་ཅིག་རེ་བ་རེ་ག་རེ་རེད། གཅིག་བྱས་ན་འདི་དཔེར་ན་ཨེ་ཤེ་ཡའི་ནང་ལ་ད་ད་ལྟའི་ཆ་ལ་ཡ་མི་འབོར་གྱི་ཆ་ནས་རེད། དམག་དོན་རེད། དཔལ་འབྱོར་རེད། གང་ཅིའི་ཐོག་ནས་ད་རྒྱ་གར་དང་རྒྱ་ནག་གཉིས་པོ་དེ་སྟོབས་འབྱོར་ཆེ་ཤོས་ཆགས་ཀྱི་ཡོད་ཙང་། འདིའི་གི་དབང་ཅིག་ནུས་པ་འདི་མར་ཉམས་ཡས་ཀྱི་ཆེད་དུ་ཡང་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ད་ཅིག་བསམ་བློའི་གི་ཅིག་རེ་བའི་ཕུགས་བསམ་འདྲ་པོ་དེ་ག་རེ་རེད། རྣམ་རྒྱལ་ལགས། ད་ང་ཚོ་འདི་གསལ་པོ་ཅིག་ད་མང་ཆེ་གི་ངོས་འཛིན་བྱེད་ཡ་འདི། རྒྱ་གར་དང་རྒྱ་ནག་འདི་ཨ་ནི་ཅིག་གདོང་ཐུག་བརྒྱབ་བསྡད་མཁན་གྱི་རྒྱལ་ཁབ་གཉིས་ཡིན་པ་འདི་ད་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། དེ་སྔ་རྒྱ་གར་རང་གི་ཨ་ནི་རྦད་དེ་གཞུང་ནང་ལོགས་འགན་འཁྱེར་མཁན་ཁག་ཅིག་གིས་རྒྱ་མི་འདི་ཨ་ནི་ད་རྒྱ་གར་གྱི་ཨ་ནི་ད་དགྲ་ཨང་ཀི་དང་པོ་དེ་རེད། ད་དགྲ་ཆེ་ཤོས་དེ་རེད་ཟེར་ཅིག་ངོས་ལེན་ཞུས་བཞག་པ་མང་པོ་ཡོད་རེད། མཁས་དབང་ཚོ་ཡིན་ནའི་ཁག་ཅིག་ད་ལྟ་ཡིན་པས་ནི་རྒྱ་མི་ལ་དོགས་ཟོན་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད་ཟེར་ཅིག་སློབ་གསོ་ལམ་སྟོན་ཞུས་བསྡད་ཀྱི་ཡོད་རེད། གཞུང་ལ་ཡིན་པས་ནི་ཁ་སང་ད་དེ་ཕར་ཐོན་འགྲོ་ཡ་དེའི་ཐོག་ལ་ཡིན་པས་ནི་ཁག་ཅིག་བློ་ཁོག་ཆེན་པོ་རེད། ད་ཉེན་ཁ་ཡོད་རེད་ད་ཟེར་ཅིག་དེ་འདྲ་མཁས་དབང་ཁག་ཅིག་གིས་ཞུ་གི་འདུག་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ལོ་60ལྷག་ཅིག་ཨ་ནི་རྒྱ་མི་འདི་རྒྱ་གར་མཉམ་དུ་ཡ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཆགས་པའི་རྗེས་ལ་ཡ་བོད་བཙན་འཛུལ་བྱས་ཚར། ཁྱིམ་མཚེས་རྒྱལ་ཁབ་ཆགས་པའི་རྗེས་ད་ལྟ་བར་དུ་མུ་མཐུད་བྱས་རྒྱ་གར་ལ་གནོད་གཞི་བྱེད་པའི་ལས་གཞི་འདི་མཚམས་མེད་པ། མུ་མཐུད་ནས་ད་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡིན་པའི་ནའི་རེད། ཨ་ནི་དཔལ་འབྱོར་གྱི་ཨ་ནི་ཁྲོམ་རའི་ཐོག་ལ་ཡིན་པའི་ནའི་རེད། བདེ་འཇགས་ཀྱི་ཐོག་ལ་ཡིན་པའི་ནའི་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་དེ་ཆབ་སྲིད་ཀྱི་ཐོག་ནས་ཡིན་པའི་ནའི་རེད། ས་མཚམས་ཐོག་ནས་ཡིན་ནའི་རེད། དམག་གི་ཐོག་ནས་ཡིན་ནའི་རེད། ད་ག་བ་སྡེ་ཚན་ག་བ་ཡིན་པའི་ནའི་རྒྱ་ནག་གཞུང་ངོས་ནས་རྒྱ་གར་ལ་ཡ་གནོད་གཞི་བྱེད་ཡ་དང་གནོད་སྐྱོན་བྱེད་ཡ་དང་བཀག་སྡོམ་བྱེད་ཡ་འདི་འདྲ་གི་ལས་གཞི་དེ་མུ་མཐུད་འགྲོ་བསྡད་རེད། ས་མཚམས་ཐོག་ལ་ཡིན་པའི་ནའི་ངས་དཔེ་མཚོན་གཅིག་བཞག་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་ས་མཚམས་གཉིས་འདི་ད་62དམག་གི་རྗེས་ལ་ཡ་ས་མཚམས་ཞི་བདེ་གནས་ཡོད་ད། ཕན་ཚུན་དམག་མིའི་བར་ལ་ཡ་མདེའུ་གཅིག་ཀྱང་བརྒྱབ་མི་དགོས་བྱུང་སོང་ད། ད་ནང་བཞིན་ས་མཚམས་རྙོག་དྲ་བྱུང་བའི་སྐབས་ལ་ཡ་མཐུན་སྒྲིལ་གྱི་ཐོག་ནས་ག་རེ་གན་རྒྱ་བཞག་ཡོད་ཞུས་པ་ཡིན་ན། དྲག་པོ་བེད་སྤྱོད་བྱེད་ཀྱི་མེད་ད། ད་ནང་བཞིན་ད་ལྟའི་ཆ་གི་གནས་བབ་LAC། Line of Actual Control ཟེར་གྱི་ཡོད་པ། དངོས་ཡོད་ཀྱི་སྟངས་འཛིན་ཡོད་པའི་ཨ་ནི་ས་ཐིག་དམག་མི་ག་བ་སྤུངས་ཡིན་ན་འོ་འདི་གཉིས་ཀྱི་ཨ་ནི་གནས་བབ་འདི་འགྱུར་བ་གང་ཡང་བཏང་གི་མེད་ད་ཟེར་བྱས་བྱས་ཕྱོགས་གཉིས་ཀྱིས་ལབ་ཀྱི་ཡོད་རེད་དེ། རྒྱ་ནག་ངོས་ནས་62ལ་རྒྱ་གར་གྱི་ས་མཚམས་ས་ཁྱོན་མང་པོ་ཞེ་པོ་ཅིག་བཙན་འཛུལ་བྱས་ཡོད་རེད་དེ། ད་ལྟ་བར་དུ་མུ་མཐུད་བྱས་ཨ་ནི་མར་ཡོང་བྱས་ས་ཆ་མང་པོ་ཞེ་པོ་ཅིག་82རེད། 90གོ་གྲངས་རེད། 2000 ཙམ་ཟེར། ད་ལྟ་བར་དུ་རྒྱ་གར་གྱི་ས་ཆ་མང་པོ་ཞེ་པོ་ཅིག་བཙན་འཛུལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས་ལའོ་ད་ལྟ་བར་དུ་འགྲོ་ཡོད་རེད། འདི་གིས་ག་རེ་སྟོན་དགོས་ཟེར་ལབ་ཡིན་ན། རྒྱ་ནག་ངོས་ནས་རྒྱ་གར་ལ་ཡ་ཨ་ནི་ལྟ་སྟངས་འདི་ཕྱི་གི་རྣམ་པ་དང་འབྲེལ་བ་དང་བཙུགས་བྱས་ཚོགས་འདུ་ཚོ་གང་བྱེད་ཀྱི་ཡོད་པ་ཡིན་ནའི་ཐེངས་བདུན་ལ་ཡ་ཨ་ནི་ག་འདྲ་ས་ལ་ཡ་ཨ་ནི་གནས་བབ་ཀྱི་ཐོག་ནས་དངོས་ཡོད་གནས་ཚུལ་གཞི་བཅོལ་བ་ཡིན་ན། ད་དུང་ཡིན་ནའི་རྒྱ་གར་གྱི་ཨ་ནི་ཡར་རྒྱས་དང་མདུན་སྐྱོད་ལ་ཡ་རྒྱ་ནག་གིས་གནོད་ཞེ་པོ་བྱེད་ཀྱི་ཡོད་པ་འདི་གསལ་པོ་ཞིག་ཆགས་འདུག་ཞུ་ཡ་ལགས། དེ་ནས་ཡེ་ཤེས་ཆོས་སྒྲོན་ལགས། ད་ཅིག་ཉེ་བའི་ཆར་ལ་ཡ་དཔེར་ན་ཅིག་རྒྱ་གར་གཞུང་གིས་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་རྒྱ་གར་ལ་ཡ་བཀའ་དྲིན་ཆེ་ཞུ་ཡས་ཀྱི་ལས་རིམ་དང་དེ་ཚོའི་སྐབས་ལ་ཡ་རྒྱ་གར་གཞུང་གིས་ད་གང་ལྟར་ཅིག་ཐག་གཅོད་མང་པོ་ཅིག་གནང་ཡོད་རེད། དེ་གའི་ཐག་གཅོད་གནང་ཡས་དེ་གའི་དེ་ད་ཉེ་ཆར་ད་ལྟ་ཅིག་རྒྱ་གར་གྱི་སྲིད་བློན་རྒྱ་ནག་ལ་ཕེབས་ཡས་དང་དེ་ཚོ་ལ་ཡ་འབྲེལ་བ་ཅིག་ཡོད་རེད་ཡོད་མ་རེད། ད་བོད་པའི་གི་སྐོར་ཅིག་ཡོད་རེད་བ། བོད་པ་after Modi government བར་བོད་པའི་གི་སྐོར་ལ་རྒྱ་གར་གི་ཞི་འཇམ་པོ་ཅན་བྱེད་ཀྱི་ཡོད་རེད་བ། ད་མོ་དི་གོ་ཝར་མེན་ཊི་སླེབས་ནས་ཨ་ནི་བོད་པའི་གི་ཨི་ཤུ་དེ་ཞེ་པོ་རྩ་ཆེན་པོ་བྱེད་ཀྱི་རེད། ཨ་ནི་བོད་གཞུང་གིས་ཞེ་པོ་ཅིག་རེ་བ་གནང་བྱས། ཨ་ནི་མོ་དི་དང་ཁོ་རང་ཚོ་གོ་ཝར་མེན་ཊི་ག་ས་དཔོན་པོ་ཁ་ཤས་ཀྱིས་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ཁྱབ་བསྒྲགས་མང་པོ་ཅིག་གནང་ཡོད་རེད་བ། དེ་ཚོས་ཀྱིས་རྒྱ་གར་དང་རྒྱ་མི་གཉིས་ག་ས་འབྲེལ་བ་ཉམས་དུ་ཕྱིན་ཡག་གི་ཅིག་གི་རྩ་བ་ཅིག་གི་ཆགས་ཡོད་རེད་བ། ད་ཡིན་ནའི་རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་ཁོ་གཉིས་གཉིས་ཀྱི་ད་རིང་གི་དེ་ལ་བོད་པའི་གི་སྐོར་བཀའ་མོལ་གནང་གི་རེད་ཟེར་ཡག་གི་རེ་བ་བརྒྱབ་པ་དེ་ངས་བྱས་ན་ཁོ་གཉིས་ཁྱི་མོ་གཉིས་དཔོན་པོ་གཉིས་ཀྱིས་ཌི་སི་ཀ་ཤན་བྱས་ཡོད་ཀྱི་མ་རེད་བསམ་གྱི་འདུག་རྒྱ་གར་གྱི་དྲུང་ཡིག་ཆེན་པོ་རྒྱ་གར་ལ་རྒྱ་ནག་ལ་ཕེབས་ནས་ཡང་ཁོང་ཚོས་སྤྱི་དོན་གྱི་ལས་ཀ་དཀའ་ངལ་གནང་ནས་ཨ་ནི་བོད་པ་དེ་ད་རྒྱ་གར་ནང་ལ་བེད་སྤྱོད་མ་བྱེད་བྱས་ཏེ་རྒྱ་མི་དང་རྒྱ་གར་གཉིས་འབྲེལ་བ་ཡག་ལ་བཏང་ཡག་བྱེད་ཀྱི་ཡོད་དང་རྒྱ་བོད་པའི་གི་གནས་ཚུལ་དེ་ཏིས་མར་འཇམ་བཅུག་ཡག་གི་ཌི་སི་ཤན་དེ་རྒྱ་གར་གཞུང་གིས་ལེན་གནང་འདུག་བ། བྱས་ཙང་བོད་པའི་གི་ད་ལོ་60་ཕྱིན་པའི་རྒྱ་གར་ལ་སླེབས་ནས་60་ཕྱིན་པའི་རྟེན་འབྲེལ་དེ་བཀག་འགོག་ཞེ་པོ་ཅིག་གནང་སོང་ང་། བྱས་ཙང་དེ་ལ་ clear indication is བོད་པའི་གི་དེ་རྒྱ་གར་གི་རྒྱ་མི་གི་རྒྱ་མི་མཉམ་པོ་འབྲེལ་བ་བྱེད་ཡག་གི་ལག་ཆ་འདྲ་པོ་ཡུས་བྱས་པའི་ཨིན་ཌི་ཀེ་ཤན་རེད་བསམ་གྱི་འདུག་ལགས་ལགས་སེ། དེ་ནས་མཐའ་མ་དེ་བློ་བཟང་ཡེ་ཤེས་ལགས་ངས་ཅིག་སྐར་ཆ་30་ནང་ལན་ཅིག་གནང་རོགས་ཞུ། དེ་ད་ད་ལྟའི་གི་གྲོས་མོལ་འདིའི་གི་ཐོག་ནས་མ་འོངས་པ་ལ་ཡ་ད་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ཡ་ད་ཅིག་ག་རེ་ཟེར་ཕན་ཚུན་ཡིད་ཆེས་གོང་འཕེལ་བཏང་ཡ་དེ་འདྲ་ལ་ཡ་ཅིག་ཐབས་ལམ་གསར་པ་ཅིག་ག་རེ་རེ་བསྟན་གྱི་རེད་དགོངས་ཀྱི་འདུག་ཅིག་མདོར་བསྡུས་གསུངས་པ་ཡིན་ན་སྐར་ཆ་30་མ་ཞིག་མེད། ད་ ལགས་སེ། ཕལ་ཆེར་དྲང་པོ་ཞུས་པ་ཡིན་ན་ད་ས་མཚམས་རྙོག་དྲ་རེད། འདི་བློ་བཟང་ཡེ་ཤེས་ལགས་དགོངས་དག་འགོར་གྱི་བསམ་གྱི་འདུག་ད་ཕལ་ཆེར་ང་ཚོ་ཚོགས་འདུ་གཅིག་གིས་ཐག་ཆོད་མ་སོང་འདུག་ལགས་འོང་ལགས་འོང་། ད་ང་ཚོ་ཕལ་ཆེར་དུས་ཚོད་འདིར་མཇུག་སྒྲིལ། ངས་དགོངས་དག་ཞུ་གི་ཡིན། དུས་ཚོད་རྫོགས་སོང་། དེ་མཚམས་བཞག་གི་ཡིན། ཨ་ནི་ཇ་ཝ་ཧར་ལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་དང་ད་ག་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་གཉིས་ན་རིང་ལན་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། སྤྱི་འཐུས་ལས་དོན་རྣམས་ཡོངས་རྫོགས་ཁང་གི་སྙན་ཐོ་ཐོན་པ་དེའི་སྐོར་ལ་ཡ་ཨ་ནི་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། རྣམ་པ་ཚོ་བཞུགས་གདན་འཇགས་དགོས། ཐུགས་རྗེ་ཆེ།